བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ཁྱེད་རྣམ་པ་ཚོས་གཟིགས་བཞིན་པ་དེ་ནི་ང་རང་གི་རང་བཙན་གོམ་བགྲོད་ཀྱི་ཉིན་གཉིས་པའི་གི་ལས་རིམ་ཁག་ཆགས་ཀྱི་ཡོད། གོ་སྐབས་འདི་བརྒྱུད་བྱས་ཅིང་ས་རཱ་མཐོ་རིམ་བོད་ཀྱི་སློབ་གཉེར་ཁང་གི་སློབ་སྤྱི་ལ་གཙོས་པའི་གི་ཨ་ནི་ས་གནས་གཞོན་ནུ་ང་རང་གི་གྲོགས་པོ་རྒན་ལགས་རྣམ་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། རིམ་པས་ཀྱི་ད་རིང་གི་ཉིན་གཉིས་པའི་ལས་རིམ་ཁག་གཟིགས་རོགས་གནང་། They want to make every Tibetan Chinese. Okay. Yeah. So, That's very bad. Yeah, You are doing a good cause. Yeah, this is not only about Tibet. Okay. It will have huge repercussion on India as well. Yes. Yeah, as you know. Because we are a neighboring country. Tibetan are staying here in Dharamshala. Yeah, yeah. They are our guest. Thank you. And we have a lot of business through them in McLeodganj. And this place is also known as Mini Lhasa. Jai Tibet. Jai Tibet. Thank you. ཨ་ནི་ཡང་ཁྱེད་རྣམ་པ་ཚོར་ཅིག་ཞུ་ཡས་ཆེད་ལ་ད་ང་རང་ད་རེས་ཀྱི་རྡ་རམ་ས་ལ་ནས་ལྡི་ལི་བར་གྱི་ཨ་ནི་སྤྱི་ལེ་500་བརྒལ་བའི་གི་གོམ་བགྲོད་འདིའི་ཁྲོད་ལ་ད་གང་ཐུབ་ཀྱི་ཤེས་ཡོན་བསྟི་གནས་ཁག་རེད། ཡང་གསར་འགོད་པ་རེད། ཡང་ད་ག་ནང་བཞིན་པའི་ཅིག་ཨ་ནི་གཞུང་གི་གནད་ཡོད་མི་སྣ་ལ་སོགས་པ་གང་ཐུབ་ཐུབ་ཐུག་ཡས་ཀྱི་ཐབས་ཤེས་ཅིག་དང་བྱེད་བཞིན་པ་བཞིན། ད་ཁ་སང་དེ་གི་ཨ་ནི་ས་རཱ་མཐོ་རིམ་ནས་སློབ་གཉེར་ནས་ག་གལ་བརྒྱུད། ཨ་ནི་ཀང་ར་དེའི་བརྒྱུད་དུ་ད་ང་རང་གི་མི་ཁ་ཤས་ཐུག་རྒྱུ་པར་ཁ་ཤས་བརྒྱབ་ཐུབ་པ་དང་། ཨ་ནི་ང་རང་དང་འབྲེལ་བ་བཟོ་ཐུབ་པ་དེ་འདྲས་ཀྱི་ཁ་ཤས་ཅིག་དེ་ཡོད། འདི་བརྒྱུད་ཅིང་ཁྱེད་རྣམ་པ་ཚོ་ལ་རེ་བ་ག་རེ་ཞུ་ཡོད་ན། གལ་སྲིད་ཁྱེད་རྣམ་པ་ཚོས་ཨ་ནི་ང་འདི་ནས་མར་ལྡི་ལི་ཕྱོགས་འགྲོ་བའི་ལམ་ཁ་ནང་ལ་ཁྱེད་རྣམ་པ་ཚོས་ངོ་ཤེས་པའི་གསར་འགོད་པ་རེད། ཨ་ནི་ཅིག་ཡང་ཆབ་སྲིད་མི་སྣ་རེད། ཡང་ཤེས་ལྡན་མི་སྣ་དེ་འདྲས་དེ་འདྲས་གལ་སྲིད་ཨ་ནི་ངོ་སྤྲོད་དེ་འདྲས་གནང་ཐུབ་པ་ཡིན་ན་ཨ་ནི་ཅིག་དཔེ་ཕན་ཐོགས་པོ་ཡོང་ས་རེད་ཞེས་ཞུ་ཡིན། ཐུགས་རྗེ་ཆེ།